ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་ནས་ག་རེ་ལབ་ན་ང་ཚོ་ཨ་ལུ་ཆུང་ཆུང་རྐང་གཉིས། ཀྲོ་མ་ཀྲོ་རྐང་གཅིག་ཡང་ན་སྒོ་ང་རྐང་གཉིས་ཀྱིས་ང་ཚོ་སྤུ་གུ་ཟླ་བ་9་ཡང་ན་ཟླ་བ་10་སྒང་ལ་ཡ་དེ་ལ་ནི་ཉིན་གུང་ཁ་ལག་སྟབས་བདེ་ག་འདྲ་ཅིག་བཟོས་ནས་འགྲིག་འདུག་དེ་སྐོར། ང་ཚོ་ཨ་ལུ་དེ་གཙང་མ་ཅིག་བཀྲུས། ཨ་ནི་དེ་རྗེས་ལ་ཨ་ལུ་དེ་པགས་པ་བཤུ་ཡ་རེད། དེ་རྗེས་ལ་ནི་ང་ཚོ་ཨ་ལུ་མགོ་བོ་ཀྲོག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 ་མར་གཏུབ་ཡ་རེད། དེ་རྗེས་ལ་ནི་ང་ཚོ་ཆུ་ཁོལ་མ་ནང་ལ་ཡ། ཆུ་ཁོལ་མ་ནང་ལ་ཨ་ལུ་དེ་སྐར་མ་4 5་ཅིག་བཙོ་ཡ་རེད། སྤྱིར་བཏང་ང་ཚོ་ཨ་ལུ་དེ་ཀྲོག་ཀྲོག་གཏུབ་བཞག་ཡོད་ར། འོ་བྱས་ནས་ཨ་ལུ་མགྱོགས་པོ་ཚོས་ཀྱི་རེད་ཡ། ཨ་ནི་ང་ཚོ་བཙོ་གི་བཙོ་གི་ཨ་ནི་ཏིས་ཨ་ནི་ཨ་འདྲ་རོ་ཏིས་དཀྲུག་དཀྲུག་བཏང་ནས་ཡག་པོ་ཡོད་རེད། ད་ནི་ང་ཚོ་ཀྲོ་མ་ཀྲོ་ཆུ་ཁོལ་མ་ནང་ལ་སྐར་མ་1་ཙམ་ཅིག་སྦངས། ཨ་ནི་དེ་རྗེས་ལ་པགས་པ་དེ་པགས་པ་བཤུས། ཨ་ནི་ཀྲོ་མ་ཀྲོ་ཞིབ་ཞིབ་གཏུབ་ཡ་རེད། ཨ་ནི་ང་ཚོ་ཀྲོ་མ་ཀྲོ་ཞིབ་ཞིབ་གཏུབ་དགོས་ཡོད་རེད། ཨ་ནི་ང་ཚོ་སྒོ་ང་གཉིས་དེ་ཐ་ལི་ནང་མར་བཅག་ཨ་ནི་ཀྲོ་མ་ཀྲོ་ཞིབ་ཞིབ་དང་ཨ་ནི་སྒོ་ང་སྒང་བླུགས། ཨ་ནི་དེ་རྗེས་ལ་ནི་ང་ཚོ་ཚྭ་ཉུང་ཉུང་ཅིག་འཇོག་ཡ་རེད་ར། དེ་རྗེས་ལ་ནི་དཀྲུག་དཀྲུག་ཡག་པོ་ཅིག་བཏང་། ད་དེ་རྗེས་ལ་ང་ཚོ་ཐབ་དེ་བཙོ། ཨ་ནི་དེ་ག་སྣུམ་དེ་བྱུག་པ་རེད་ར། དེ་རྗེས་ལ་ནི་ང་ཚོ་ཨ་ལུ་ཡ། ཨ་ལུ་བང་རིམ་བྱས་ནས་སྒོར་སྒོར་བྱས་ནས་ནི་ཚལ་ལ་ནི་བཞག་ཡ་རེད། ད་ཚང་མ་བཞག་ཅིག་དེ་རྗེས་ལ་ནི་ང་ཚོ་སྒོ་ང་དང་ཀྲོ་མ་ཀྲོ་གཉིས་ཨ་ལུ་དེ་སྒང་ལ་བླུགས་བཞག་ཡ་རེད། ཨ་ལུ་སྒང་ལ་སྒོ་ང་དང་ཀྲོ་མ་ཀྲོ་དེ་བླུགས། ཨ་ནི་དེ་རྗེས་ལ་ཁ་གཅོད་ཅིག་བྱེད། ཨ་ནི་མེ་དེ་ཆུང་ཆུང་རུ་བཏང་ར། ཨ་ནི་སྐར་མ་3 4་རྗེས་ལ་ཨ་ནི་ཚོས་འགྲོ་ར། ང་ཚོ་ག་ཅིག་བག་ལེབ་དེ་ཚོས་ཚར་སོང་། ཨ་ནི་ངས་བཟོ་ལྟ་ཨ་འདྲ་བྱས་ནས་མར་གཏུབ་ཚར་ཡིན། ད་ང་ཚོ་པི་ལེཊ་བླུགས་ཚར་ཡིན། ཟ་ཆོག་ཆོག་ཡིན་ད། སྤུ་གུ་མ་ཟ་སྔོན་ངས་རྐང་གཅིག་ཟ་བ་ར། བག་ལེབ་ཞིམ་པོ་ཆགས་ཤག་ཨ་ནི་ཚང་མ་གིས་ཚོད་ལྟ་བྱེད་རོགས་གནང་། ཨ་ནི་དགའ་བོ་བྱུང་ན་ཨ་ནི་ངའི་བི་ཌི་ཡོ་ལ་ཚང་མ་གིས་ལའིཀ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་གནང་། བག་ལེབ་དེ་ཤོང་དང་མ་ཤོང་ད་དེ་ཟ་གི་ཟ་གི་གཉིད་ཤོར་འགྲོ་འདུག་བག་ལེབ། བག་ལེབ། ཐོགས་མེད། ཐོགས་མེད། ཐོགས་མེད་བག་ལེབ་ཞིམ་པོ་དེ། ཤ་ཐོགས་མེད་བག་ལེབ་ཞིམ་པོ་དེ།